ཡ་ད་དེ་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཞུ་ཡ་ལ་ཡ། ད་ད་ག་ས་ཁུལ་གྱི་མི་མང་སྤྱི་དང་། ཨ་ནི་བྱེ་བྲག་ཏུ་བྱེ་བྲག་ཏུ་ཨ་ནི་ཕྱོགས་མཐའ་ནས་འདུས་པའི་སེར་སྐྱ། དངོས་གནས་དྲང་གནས་མི་མང་དད་པ་དང་དམ་ཚིག་གཡོ་བ་མེད་པ། དེ་འདྲ་གཅིག་གིས་ད་དེ་རིང་འདི་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཡང་། བོད་གངས་ཅན་གྱི་ལྗོངས་ཀྱི་གདུལ་བྱ་སྐྱེ་འགྲོ་ཡོངས་དང་། དེ་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་མར་ཡོད་བསྡད་པའི་ཨ་ནི་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཨ་ནི་པའི་ལམ་ལུགས་རུ་གཅིག་པ་ཡིན་དེ་ངས་ཨ་ནི་ཚང་མ་ལོག་ད་དེ་རིང་དེ་ཆེད་མངགས་འདུས་བྱས་འདུག་སེ་རེད། ཨ་ནི་ཐུན་མོང་གི་ཐོག་ནས་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཨ་ནི་མདོ་སྨད་ནས་སྐྱེས། དབུས་གཙང་ལ་ཡར་སླེབས། ཨ་ནི་གངས་ལྗོངས་ཀྱི་ལྷ་མི་ཀུན་གྱིས་གཅིག་ཏུ་ཕ་གི་ང་ཡ་ཅིག་ཕ་གི་ཡིད་ཆེས་དང་དད་པའི་ཐོག་ནས་ལོ་འདིའི་རིང་ལ་ཡ་ངས་འདི་བོད་ཀྱི་ལྷ་མི་ཡོངས་རྫོགས་ལ་ཕ་གི་ཅིག་རེ་འདོད་སྒྲུབ་ཡག་གི་ངས་ལས་འགན་རུ་འཁྱེར་བྱས་འདུག་སེ་རེད། ཨེ་ནི། ད་བར་དུ་ཅིག་རྐྱེན་ངན་ག་འདྲ་ཞིག་བྱུང་ན་ཡང་། གང་ལྟར་རྐྱེན་ངན་རུ་འཛིངས་པའི་འོག་ནས་ཨེ་ནི། དེ་མ་རེད། དེ་ཡོང་གི། ཧེ་ལོ་ཧེ་ལོ། དེ་ཡོང་གི་མི་འདུག། ཨེ་ནི། གང་ལྟར་ཅིག་རྐྱེན་ངན་རུ་འཛིངས་པའི་འོག་ནས་ངའི་མི་ཚེ་འདུག་བསྐྱལ་རེད། གང་ལྟར་ཅིག་གངས་ལྗོངས་ཀྱི་ཅིག་ཨ་ནི་དྲེགས་པའི་སྡེ་དཔོན་གནས་ཆུང་ཆོས་རྒྱལ་ཆེན་པོས་མཚོན་པའི་ཅིག་དམ་ཚིག་ཅན་གྱི་སྲུང་མ་ཚོས་དངོས་སུ་ལྷ་མཉམ་དུ་ལ་བཞུགས་བྱས། གང་ལྟར་ངས་དེ་བོད་གངས་ཅན་གྱི་དོན་དག་སྒྲུབ་ཡ་དེ་ལ་ཅིག་ལྷ་མི་ཟུང་འབྲེལ་བཟོ་འདྲ་ཞིག་བྱུང་ཡོད། བྱས་ནས་ལོ་ཡུན་མང་པོ་ཅིག་གི་རིང་ལ་ཡ་ང་ཨེ་ནི་གཙོ་བོ་ལྷ་ས་ལ་བསྡད། ཨེ་ནི་རྩེ་ཕོ་བྲང་རེད། ནོར་བུ་གླིང་ག་རེད། དེ་འདྲ་ལ་བསྡད་ནས་ག་ གང་ལྟར་བོད་གངས་ཅན་གྱི་ཅིག་དོན་དག་སྒྲུབ་ཡ་ཅིག་ཨེ་ནི་ངས་ཁུར་གཙོ་བོ་བླངས་བྱས་འདུག་ཕྱིན་པ་རེད། ཨེ་ད་ཨ་ད་བར་དུ་ངས་ལྷག་བསམ་རྣམ་དག་བྱས་ནས་བོད་བསྟན་སྲིད་ཀྱི་དོན་དག་ཨེ་ནི་ཅིག་ཡག་བྱས་ནས་ཨེ་ནི་འདས་པའི་ཁ་སང་འཇིག་རྟེན་ལས་འདས་པའི་ལྷ་སྲུང་ཚོ་ལ་བསྐུལ་ཡག་རེད། ད་ག་ནང་བཞིན་འཇིག་རྟེན་པའི་དྲེགས་པ་ཚོ་ལ་ཨེ་ནི་ཡང་བསྐུལ་མ་བྱེད་ཡག་རེད། དེ་གྱད་དེ་ངས་ཅིག་གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་གང་ལྟར་དཀར་ཕྱོགས་སྐྱོང་བའི་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྲུང་ཚོ་ལ་ཡང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་འཕྲིན་ལས་གཉེར་གཏད་བྱས་ནས་དེ་གྱད་དེ་གིས་ཧུར་ཐག་བྱས་སོང་། ཨེ་ནི་ངའི་ངོས་ནས་ཆ་བཞག་ནས་ད་ཆུང་ཆུང་སྒང་ནས་ཡིག་ཚང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་བསྡུས་གྲྭ་ཨེ་ནི་ཚད་མའི་གཞུང་དབུ་མའི་གཞུང་ཨེ་ནི་མཛོད་འདུ་མཛོད་ལ་དེ་ཙམ་རང་དོ་སྣང་བྱས་མ་བྱས། མཛོད་ཀྱི་རི་རབ་གླིང་བཞི་གླིང་ཕྲན་གསུངས་བཞག་དེ་གྱད་དེ་ཅིག་ང་ཐེ་ཚོམ་ཡོད་རེད། བྱས་ཙང་ཀ་མཛོད་ལ་ཞེ་དྲག་གི་ངས་འདི་དོ་སྣང་ཆེན་པོ་བྱས་མེད། ཚེ་ག་ད་དབུ་ཚད་ཀྱི་གཞུང་འདི་གྱད་འདི་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་ལྷག་དོན་ཨེ་ནི་ང་རང་ཚོའི་ནང་དོན་རིག་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པ་འདི་དེང་སང་ཚན་རིག་གི་ཐོག་ནས་ཡིན་ནའི་དེ་ནས་ལེགས་ཆ་མང་པོ་ཅིག་བླང་ཡག་བྱས་བྱས་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་རེད་ཤག་བྱས་ན་བོད་ལ་ཡ་ལོ་ཡུན་འདི་ཡི་དེ་བསྡད་པ་རེད། འོན་ཏང་རྐྱེན་ངན་མང་པོ་ཅིག་ཤར་བྱས། ང་མའོ་ཙེ་ཏུང་ཚར་མང་པོ་ཐུག་པ་རེད། ང་གཉིས་འཆམ་པོ་ཡོད། ཡིན་ནའི་ད་ཅིག་གི་ལྟ་གྲུབ་རུ་ཀོ་མི་འདྲ་ཆགས་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བོད་ལ་རྐྱེན་ངན་བྱུང་། ཨ་ནི་ང་བོད་ནས་མཐར་ཐུག་འདི་ད་བོད་ནས་འབུད་དགོས་ཡ་ཅིག་གི་ད་འདུག་བྱུང་བ་རེད། བྱས་ནས་ག་ད་པའི་བློ་བདེ་པོའི་ངང་ནས་ཨ་ནི་མནའ་ཚོད་ལ་བརྒྱུད་བྱས་ཨ་ནི་རྒྱ་གར་ལ་འབྱོར། ད་དེ་ལོ་འདིའི་རིང་ལ་ཡ་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡ། ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཙམ་མ་ཡིན་པའི་གང་ལྟར་ཅིག་འཛམ་བུ་གླིང་འཛམ་བུ་གླིང་ག་རེ་འགྱུར་ཡ་རེད། འཛམ་བུ་གླིང་ག་ས་གང་ནས་དེ་ཡོང་བསྡད་མཁན་གང་ལྟར་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་འཛམ་བུ་གླིང་འདི་སྒང་གི་ཅིག་སི་པི་རི་ཅུ་ཨལ་ལི་ཌར་རོ་ཅིག་ལ་ཡ་ཚང་མས་ཆོས་དད་ཡོད་མེད་དང་སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡང་ཡོད་མ་རེད། རང་བཞིན་ལྷན་སྐྱེས་ཀྱི་ང་ཅིག་དགའ་མོས་ཆེན་པོ་བྱས་ནས་ནུབ་ཕྱོགས་རྒྱལ་ཁབ་ནང་ཆ་བཞག་ནས་ཅིག་ང་ལ་ཡ་དགའ་མོས་བྱེད་མཁན་ཞེ་དྲག་མང་པོ་རེད། ས་དེའི་དེ་ལ་ད་གང་ལྟར་ང་མི་ཚེ་ཨ་ནི་འཚོ་བའི་རིང་དེ་ལ་དེ་ད་གང་ལྟར་ང་ལ་ཡ་མོས་པ་བྱས་ནས་ཡོད་དེ་ངས་ཅིག་གི་ཚང་མ་ལོག་ལ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་ཡོང་ཡག་ཅིག་གི་ང་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།